བོད་མིའི་སྤྱི་ཚོགས་ནང་རིགས་གཅིག་རྐང་འཛིན་གྱི་ཆེད་ལས་མི་སྣ་གསོ་སྐྱོང་གང་མང་ཐོན་དགོས་པའི་སྐོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཀྱང་དེའི་ཐོག་ཡང་ནས་ཡང་དུ་གལ་གནད་ཆེན་པོ་ཞིག་དང་དོ་སྣང་སྤྲོད་བཞིན་ཆགས་ཡོད་པ་རེད། དེ་རིང་དཔྱད་གླེང་གི་ལེ་ཚན་ནང་སོ་ཐོག་རིགས་གཅིག་རྐང་འཛིན་གྱི་བསླབ་པ་མཐར་ཕྱིན་པ་མ་ཟད། ད་ལྟ་སོ་སོའི་སྒེར་གནས་ཀྱི་ཨ་རིའི་རྒྱལ་ས་མངའ་ཁུལ་གྱི་ཝར་ཇི་ནི་ཡ་མངའ་སྡེའི་ནང་སོ་སྨན་ཁང་ཞིག་བཙུགས་ནས་ཕྱག་ལས་གནང་མུས་ཡིན་པའི་སོ་ཡི་ཨེམ་ཆི་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་དང་རིགས་གཅིག་རྐང་འཛིན་གྱི་ཆེད་ལས་སློབ་སྦྱོང་གི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ལྷ་མཛེས་ལགས། དེ་རིང་ང་ཚོའི་དཔྱད་གླེང་གི་ལེ་ཚན་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ད་ད་ལྟ་དྲི་བ་སྐུ་མདུན་ཞུས་པ་དང་པོ་དེ། ཁྱེད་ཉིད་ད་ལྟ་ཀྱི་རིགས་གཅིག་རྐང་འཛིན་གྱི་སོ་ཐོག་ལ་ཆེད་ལས་ཀྱི་ད་ལྟ་སྨན་པ་དེ་འདྲ་ཆགས་ཡོད་རེད། ཐོག་མར་དེ་འདྲ་ཅིག་ཆགས་ཡ་གི་ད་དུས་དང་པོ་དེ་འདུན་པ་དེ་ག་འདྲ་འདྲ་བོ་ཅིག་སླེབས་པ་ཡིན་ན། ལགས་སོ། ང་སོ་ཨེམ་ཆི་གི་ད་ལམ་ཁ་རེ་ཆགས་ཡ་གི་ད་ལམ་ཁ་ག་འདྲས་དང་པོ་འགོ་ཚུགས་ལབ་ན། སྔོན་མ་ནས་ང་མ་གཞི་ང་སྨན་པ་འདྲ་བོ་ཆགས་སྙིང་འདོད་ཡོད། རེ་བ་འདྲ་བོ་ཅིག་ཡོད་རེད་བ། ང་དེ་སྔོན་མ་ཚན་རིག་དང་ཨང་རྩིས་དང་དེ་ཚོ་དཔེ་དགའ་བོ་ཡོད། ཨ་ནི་ད་ལོ་14 15སླེབས་དུས་སྐབས་ལ་ང་ཚོ་ངོ་ཤེས་པ་ཆེན་པོ་ཅིག་ཡོད་རེད། ཁོ་རང་Harvard Universityནས་སོ་ཨེམ་ཆི་ཐོན་མཁན་ཅིག་ཡོད་རེད། ཁོ་རང་གི་སྨན་ཁང་ལ་ངོ་སྤྲོད་འདྲ་བོ་བྱས་བྱས་སྟོན་བྱས། ལས་ཀ་དམིགས་བསལ་ག་འདྲ་ཡོད་རེད་ཐེངས་མ་ཁ་ཤས་ལྟ་ག་འགྲོ་ཡིན་རེད་བ། ད་དེ་ནས་ནི་ཏིས་ད་སོ་ཨེམ་ཆི་ལ་ལས་ཀ་ག་འདྲ་ཡོད་ཏིས་དང་པོ་ཧ་གོ་བ་ཞིག་རེད། ཨ་ནི་འདི་རྗེས་ལ་དབྱར་ཁ་ཅིག་ལ་University of Michiganགི་སོ་ཨེམ་ཆི་སློབ་གྲྭ་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཕ་གི་ལ་དབྱར་ཁ་གི་པོ་རོ་གྷ་རམ་དམིགས་བསལ་སློབ་ཕྲུག་ལོ་16 17དེ་ཚོ་ལ་པོ་རོ་གྷ་རམ་འདྲ་ཅིག་ཚུགས་ཡོད་རེད། ཟླ་བ་གཉིས་ཕ་གི་ཁོང་ཚོ་སོ་ཨེམ་ཆི་གི་སློབ་ཕྲུག་དེ་ཚོ་མཉམ་དུ་བསྡད་བྱས། ཁོང་ཚོ་ལས་ཀ་ག་རེ་བྱེད་ཀྱི་འདུག་ནད་པ་ག་འདྲ་ལྟ་གི་འདུག་ནད་པ་ལྟ་གི་ལྟ་གི་ད་ག་ཟུར་ལ་ལངས་བྱས་འདྲ་ལྟ་ཡ་བྱས་རོ། ཟླ་བ་གཉིས་ཙམ་འདྲ་ཕྱིན་བསྡད་བསྡད་ཡིན་རོ། དེ་དུས་ང་ལོ་16ཙམ་རེད། དེ་དུས་ནས་ང་དངོས་གནས་ཧ་གོ་སོང་། སོ་ཨེམ་ཆི་ལབ་ཡ་དེ་ལས་ཀ་དངོས་གནས་ག་འདྲ་ཡོད་པ་ཧ་གོ་སོང་རོ། ཨ་ནི་ཁ་ཤས་ཅིག་སེམས་པ་ནང་ཤུགས་ཆེན་པོ་ཅིག་ནས་ཡག་པོ་ཅིག་བསྡད་སོང་། ག་རེ་བསྡད་སོང་ལབ་ན། གཅིག་དེ་ནད་པ་མང་པོ་ཡོང་བྱས་ཟུག་བརྒྱབ་ནས་མང་པོ་ཡོང་གི་འདུག་བ། མཚན་ནག་གུང་ཉལ་ཐུབ་ཀྱི་མི་འདུག་ལབ་ཀྱི་འདུག་ངུ་ནས་ཡོང་གི་འདུག་ཨ་ནི་དཔེ་ཟུག་བརྒྱབ་ནས་དཔེ་དཀའ་ལས་བྱས་ནས་ཡོང་གི་འདུག་རེད་བ། ཨ་ནི་ཁོང་ཚོ་ཐག་གཅོད་འདྲ་བོ་བྱས། ཆུ་ཚོད་1-2རྗེས་ལ་ག་རེ་བྱེད་དགོས་ན་བྱེད། སོ་བཀོག་དགོས་ན་བཀོག་ག་རེ་གསོ་བཅོས་ག་རེ་རྒྱབ་དགོས་ན་རྒྱབ་རོ། ཨ་ནི་ཁོང་ཚོ་དེ་སྨན་པ་ལྟ་ཚར་ནས་དྲག་བྱས་ཁོང་ཚོ་སེམས་པ་སྐྱིད་པོ་བྱས་འགྲོ་གི་འདུག་བ། དེ་ང་མཐོང་བྱས་ང་སེམས་པ་སྐྱིད་པོ་དཔེ་བྱུང་སོང་། ང་ཨེ་འདྲ་འདྲ་བོ་ཅིག་བྱེད་སྙིང་འདོད་ཀྱི་འདུག་བསམ་ནས་རོ། ཨ་ནི་གཞན་དག་སྨན་པ་དང་སོ་ཨེམ་ཆི་སྨན་པ་ག་རེ་མ་འདྲ་འདུག་ལབ་ན། དེ་ད་ལག་པ་མཉམ་དུ་ཅིག་བཟོ་ཡ་འདྲ་བོ་ཅིག་ད་ལག་པ་མཉམ་དུ་ཅིག་བྱེད་དགོས་རེད་བ། འདི་ཏིས་མ་འདྲ་འདྲ་ཞིག་མཐོང་སོང་། སྨན་པ་གཞན་དག་ཡིན་ན་དེ་འདྲ་བོ་ཡོད་མ་རེད་བ། སོ་ང་ཡང་ཆུང་ཆུང་ནས་ལག་པ་མཉམ་དུ་ཅིག་བཟོ་ཡ་འདྲ་བོ་དང་ཅིག་མཇིང་པ་ལྟ་ཡ་བཟོ་ཡ་འདྲ་བོ་དང་འདྲ་འདྲ་དགའ་བོ་ཡོད། སོ་ང་དེ་སོ་ཨེམ་ཆི་ཡིན་པ་བྱས་ལག་པ་མཉམ་དུ་ཅིག་བྱས་བྱས་མི་གང་ཕན་ཐོགས་ཡ་འདྲ་བོ་དེ་མཐོང་སོང་། ཟླ་བ་གཉིས་ནང་ལ་དེ་ང་དཔེ་ཉམས་མྱོང་ཡག་པོ་བསགས་སོང་། དེ་རྗེས་ལ་ང་སོ་ཨེམ་ཆི་རང་བྱེད་ཡ་གི་དེ་རེ་བ་འདྲ་སླེབས་སོང་། ཅིག་ཕ་མ་གི་ཡིན་གཅིག་མིན་གཅིག་བྱེད་དགོས་རེད་མ་ཡིན་པ་ཅིག་སོ་སོ་རང་གི་ཅིག་འདུན་པ་དང་སོ་སོ་རང་གི་ཉམས་མྱོང་གི་ཐོག་ནས་དེ་འདྲ་ཅིག་ལའོ་ཡིན་དེ། ལགས་སོ། དེ་འདྲ་རེད་འདུག་ད་ད་ལྟ་ཅིག་ཁྱེད་སོ་སྨན་པ་ད་ལྟ་ཅིག་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ནི་ལག་ཁྱེར་ལེན་དགོས་ཀྱི་ཡོད་རེད། ཨ་ནི་མཐའ་མ་ད་ལྟ་སོ་སོ་རང་གི་སྒེར་གྱི་དེ་འདྲའི་གི་ད་ལྟ་ཅིག་སྨན་ཁང་བཙུགས་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་དཀའ་ལས་ཁག་ཤོས་འདྲ་པོ་དང་གདོང་ལེན་བྱེད་ཡ་འདྲ་པོ་འདྲ་པོ་ག་རེ་བྱུང་ཡོད་ན། ཨ་ལས་ལའོ། ད་དཀའ་ལས་ཆེ་ཤོས་ལབ་ན་ད་དང་པོ་ང་ཚོ་སློབ་གྲྭ་ལ་ཡོད་དུས་ད་དགེ་རྒན་རྟག་པར་ཞལ་འདོན་རྩ་དེ་རང་ཡོད་རེད་བ། ང་ཚོ་སློབ་ཕྲུག་ལྔ་ལྔ་ནང་དགེ་རྒན་རེ་རེ་ཡོད་རེད། སོ་ང་ཚོ་དང་པོ་སེམས་ཁྲལ་ད་ག་སོ་རྒྱག་ཡོད་ན་རྒྱག་ལབ་ཀྱི་ཡོད་རེད། སོ་བཀོག་དགོས་ན་ལམ་སང་བཀོག་ཅིག་ཡོད་རེད་བ། དེ་རང་སེམས་ཁྲལ་བྱས་ནས་ནད་པ་དེ་ཚོ་ལ་འགན་འཁྱེར་ཡ་འདྲ་བོ་དང་འབྲེལ་བ་འདྲ་བོ་ཡག་པོ་ཡིད་ཆེས་འདྲ་བཟོ་ཡ་དེ་སེམས་ཁྲལ་འདྲ་གང་ཡང་མེད་རེད་བ། ཨ་ནི་སློབ་གྲྭ་ཐོན་ཚར་ནས་ད་ཧོབ་ཏེ་ཁ་ལ་ང་ཚོ་དགེ་རྒན་ཡོད་མ་རེད། སུ་གང་ཡོད་མ་རེད། ནད་པ་དེ་ཚོ་ཡོང་བྱས་ང་ཚོ་སོ་སོ་རང་འགན་འཁྱེར་དགོས་རེད་བ། ད་ནད་པ་དེ་ཚོ་བདག་པོ་རྒྱག་མཁན་ང་མ་གཏོགས་ཡོད་མ་རེད། ཡོད་རེད་བ། ཨ་ནི་འོ་བྱས་ནས་ད་དེ་སློབ་གྲྭ་ཐོན་ཚར་ནས་མ་གཏོགས་ཅིག་ཡག་པོ་རང་འགོ་ཚུགས་མ་སོང་རེད་བ། ཨ་ནི་དེང་སང་སོ་སོ་སྨན་ཁང་ཕྱེ་ནས་ད་དེ་འགན་ད་དུང་མང་ལེན་རེད་བ། སོ་སོ་སྨན་ཁང་ད་ཡིན་གཅིག་མིན་གཅིག་ནད་པ་ད་ལྟ་དགོས་རེད། བརྟག་དཔྱད་ཡག་པོ་བྱེད་དགོས་རེད། ཅིག་ཡོད་ར་ཁོང་ཚོ་ཕན་ཐོགས་པོ་བྱེད་དགོས་རེད། དེ་སྒང་ལ་ད་སོ་སོ་སྨན་ཁང་ཡོད་དུས་སྨན་ཁང་ཆེན་པོ་མེད་ནའི་ད་ལས་ཀ་བྱེད་མཁན་ཡོད། ལས་ཀ་བྱེད་མཁན་ཡོད་རེད་བ། ཁོང་ཚོ་ལ་ཡག་པོ་ སྨན་ཁང་བཙུགས་ནས་ག་ཚོད་ཆགས་སོང་། ལས་ཀ་ད་ཟླ་བ་ག་ཚོད། ཕྱི་ཟླ་10པ་ལ་ཚུགས་རེད། ལགས་སོ་ལགས་སོ། ཨ་ནི་ངའི་གོ་ཐོས་ལ་ཨ་རི་ནང་ལོགས་ལ་ཕལ་ཆེར་སོ་གི་སྨན་པ་དེ་འདྲ་དཔེ་ཉུང་ཉུང་ཅིག་ཡིན་ས་རེད། ལྷག་པར་དུ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་ཡོད་རེད་ཟེར་གོ། ཕལ་ཆེར་རང་ཨང་རྙིང་པ་དེ་མིན་འགྲོ་བསམ་བསམ་འདྲ་པོ་ཅིག་ག་རེ་བྱས་ནས་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་སོ་སྨན་པ་རེད། ཨ་ནི་ད་ལྟ་དེ་ཁྲིམས་རྩོད་པ་དང་དེ་འདྲའི་གི་ཐོག་ནས་ཨ་མི་རི་ཀ་གི་ཞིབ་འཇུག་བྱས་ཡོང་དུས་ཀྱི་ཡོང་འབབ་ཆེ་ཤོས་ཀྱི་གྲས་ནང་བརྩི་གི་འདུག་བ། དེ་དང་མ་ཚད་ཨ་ནི་མཐོང་དང་ཆེ་མཐོང་ཤུགས་ཆེན་པོ་ཞེ་པོ་ཡོད། ཡིན་ན་ཡང་ད་ཅིག་ཐོན་མཁན་དེ་ཉུང་ཉུང་དཀོན་པོ་ཞེ་པོ་ཞིག་རེད་འདུག་རྒྱུ་མཚན་ག་རེ་ཡིན་ན། ཨ་ལས་ད་བོད་པ་ཚོ་གསུང་གི་ཡོད་པས། བོད་པ་རེད། ཨ་ནི་བོད་སྤྱི་བཏང་སྤྱི་ཚོགས་ཀྱི་ནང་ལོགས་ལའང་། ཨ་ལས་ད་དེ་ང་ལ་ཏིས་ཁག་པོ་འདྲ་བྱུང་ཟེར་ར། ལགས་སོ། པ་ངའི་བསམ་པ་ལ་ད་ང་ཚོ་བོད་པ་ཚོ་ཨ་རི་ལ་སླེབས་ནས་རྒྱུན་རིང་པོ་འདྲ་གང་འགྲོ་ཡོད་མ་རེད་བ། ད་ང་འདྲ་བོ་ཡིན་ན་ངའི་པཱ་ལགས་ད་མི་རབས་དང་པོ་རེད་བ། ང་གཉིས་པ་བྱས། ལགས་སོ། ཨ་ནི་ད་ཨ་རི་ལ་གོ་སྐབས་ཡག་པོ་ཡོད་དུས་སྐབས་ལ་ད་མི་རབས་རེ་རེ་ཡར་རྒྱས་འགྲོ་ན་མ་གཏོགས་ད། ཅིག་ཡོད་ར་སྡུག་པོ་ད་འགྲོ་གི་མ་རེད་བསམ་གྱི་འདུག་རེད་རེད་རེད། སོ་བྱས་ནས་ག་ལེ་ག་ལེ་ད་ངེད་ཀྱི་ཕྲུ་གུ་དང་འཛིན་ཚ་ཡིན་ན་ཁོང་ཚོ་ད་ཡོད་ར་དེ་མི་རབས་རེ་རེ་ད་དེ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་རྗེས་མ་མ་འོངས་པ་ལ་སྨན་པ་མང་ང་བྱས་ལས་ཀ་ཡིན་ནའང་ཅིག་སློབ་སྦྱོང་མང་ང་ཡག་པོ་བྱེད་མཁན་དེ་ཚོ་ཐོན་གྱི་རེད་བསམ་གྱི་འདུག་ཏན་ཏན། ཨ་རི་རང་ནས་སློབ་སྦྱོང་གནང་པ་འགོ་བཙུགས་པ་ཡིན་ན་རྒྱ་གར་སློབ་སྦྱོང་བྱས་ནས་ཨ་རི་ལ་ཕེབས་འབྱོར་འདྲ་བོ་ཡིན། ང་དེ་ཨ་རི་སླེབས་དུས་ལོ་9ཡིན། ལགས་སོ། སོ་འཛིན་གྲྭ་3པ་ནས་འགོ་ཚུགས་དེ་ནས། ལགས་སོ་ལགས་སོ། ཨ་ནི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཅིག་སོ་གི་སྨན་པ་གི་ཆེད་ལས་ཡིན་ནའི་རེད། ད་ལྟ་ལྷག་པར་དུ་ཅིག་སོ་གི་ཐོག་ལ་ཆེད་ལས་ཀྱི་སློབ་སྦྱོང་ཅིག་བྱེད་མཁན་མི་དེ་ལ་ཡང་ཅིག་དམིགས་བསལ་ཡོན་ཏན་ཟེར་ན་རེད། ཨ་ནི་ཁྱད་ཆོས་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་ཚང་པ་ཡིན་ན་ཡག་པོ་ཡོད་ན། ངའི་བསམ་པ་ལ་ད་ཡོན་ཏན་ཁ་ཤས་དགོས་ཀྱི་རེད་བསམ་གྱི་འདུག་རེད་བ། གཅིག་དེ་ད་ཡིན་མིན་ད་རྨང་གཞི་ད་སློབ་སྦྱོང་གི་རྨང་གཞི་དེ་ཡག་པོ་དགོས་རེད་བ། ག་ཅི་ལབ་ན་ད་སློབ་གྲྭ་དེ་ཚོ་ཚུད་ཡ་སྨན་པ་ག་རེ་ཡིན་ནའི་སློབ་གྲྭ་ཚུད་ཡ་དཀའ་ལས་ཁག་པོ་ཡོད་རེད་བ། སོ་དངོས་གཞི་བཏང་དུས་ད་སློབ་སྦྱོང་ཡག་པོ་དགོས་རེད་བ། དེ་གཅིག་དང་པོ་ཡིན་པ་བྱས། གཉིས་པ་དེ་ད་འདི་ལས་གལ་ཆེ་ཡ་དེ་ད་སློབ་སྦྱོང་ཧ་ལས་ཡག་པོ་མེད་ནའི་ད་དཀའ་ལས་རྒྱབ་ཐུབ་མཁན་ཅིག་ཡོད་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཅིག་གཅིག་བདམས་བྱས་མུ་མཐུད་ནས་གཅིག་བྱེད་ཐུབ་མཁན་འདྲ་ཅིག་ཡོད་རེད་བ། དཀའ་ལས་ག་རེ་བྱུང་ནའི་ད་ལམ་ཁ་ཁ་ཐུག་རང་བསྡད་བྱས་འདྲ་བྱེད་ཐུབ་མཁན་དགོས་ཀྱི་རེད་བསམ་གྱི་འདུག་ག་ཅི་ན་སོ་ལ་གང་ང་འདྲ་བོ་ཡིན་ན་སོ་ཨེམ་ཆི་སློབ་གྲྭ་ཚུད་ཚར་ནས་ད་དུང་ཡིག་ཚད་མང་པོ་དཔེ་ལེན་དགོས་རེད་བ། དཀའ་ལས་ད་དུང་མང་པོ་ཡོད་རེད། འདི་ལས་མང་ཡོད་རེད་བ། ཨ་ནི་མཚམས་མཚམས་ང་ཚོ་ལའིཀ་འདི་བདུན་ཕྲག་གཅིག་ནང་ལ་ཡིག་ཚད་10་15ཟེར་འདྲ་འདྲ་བོ་ལེན་དགོས་བྱུང་གི་རེད། ཨ་ནི་རྗེས་མ་སློབ་གྲྭ་ཚར་ནས་ཡིག་ཚད་ཆེན་པོ་ཁ་ཤས་ལེན་དགོས་རེད། ཉི་མ་གཉིས་ཀྱི་ཡིག་ཚད་འདྲ་བོ་དང་འདྲ་དཀའ་ལས་རྒྱབ་མཁན་ཅིག་དགོས་རེད་བ། ལགས་སོ་ལགས་སོ། ཨ་ནི་འདི་སྒང་ལ་གལ་ཆེ་ཤོས་ག་རེ་བསམ་གྱི་འདུག་ལབ་ན་ད་སོ་སོ་ཉམས་མྱོང་བསགས་ནས་ལབ་དགོས་རེད་བ། འདི་སོ་སོ་གཤིས་ཀ་ག་རེ་དགོས་ཀྱི་འདུག་ལབ་ན་ད་མི་གཞན་དག་ལ་སེམས་ཁྲལ་བྱེད་ཐུབ་མཁན་ཅིག་ཡོད་རེད་བ། མི་ཕན་ངེས་ལོ་ཕན་ངེས་འགྲོ་མཁན་ཅིག་ཡོད་རེད་བ། སོ་སོ་གཤིས་ཀ་ཅིག་མི་ཁ་ཤས་ཏན་ཏན་ཡོད་རེད་བ། འདི་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ལགས་སོ་ལགས་སོ། ག་ཅི་ན་ནད་པ་ད་སྨན་པ་ཐུག་དེ་ཅིག་རོགས་པ་དགོས་ཡ་ཅིག་ཡོང་གི་རེད་བ། དཀའ་ལས་བརྒྱབ་ནས་ཡོང་བྱས། འོ་ཕྱི་ནས་ཅིག་ཕན་ངེས་འགྲོ་ངེས་འདུག་ལབ་ཡིན་ཅིག་དགོས་ཀྱི་འདུག་བསམ་གྱི་འདུག་ལགས་སོ་ལགས་སོ། ཨ་ནི་ནད་པ་དེ་ཚོ་ཁྱེད་རང་ཨང་རྩིས་ནས་ཡག་པོ་ཡོད་མེད་པ་ཨང་ཀི་དང་པོ་ཁྱེད་རང་ཧ་གོ་གི་མ་རེད་བ། ད་ལྟ་རེད་རེད། ཁྱད་པར་ཡོད་མ་རེད་ཁོང་ཚོ། ལགས་སོ། ག་འདྲས་བདག་པོ་ག་འདྲས་རྒྱག་གི་འདུག་ལབ་ནས། ད་ལྟ་ང་ཚོའི་གི་བོད་པ་སྤྱི་ཚོགས་ནང་ལོགས་ལ་སོ་སོ་སོ་ན་ཟུག་རྒྱག་དུས་མ་གཏོགས་ཨ་ནི་སོ་སྨན་པ་རྩ་མ་འགྲོ་ཡ་གི་དེ་འདྲའི་གི་ཕལ་ཆེར་གོམས་གཤིས་འདྲ་བོ་ཅིག་ཡོད་ས་རེད། ཅེ་སྤྱིར་བཏང་སོ་གི་བདེ་ཐང་དང་གོང་ད་སོ་གི་བདེ་ཐང་དང་མི་གི་གཟུགས་པོ་གི་སྤྱི་ཡོངས་ཀྱི་བདེ་ཐང་གཉིས་བར་ལ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་རེད། ལགས་འདི་འབྲེལ་བ་དཔེ་ཤུགས་ཆེན་པོ་ཡོད་རེད། ང་ཚོ་ཞིབ་འཇུག་དཔེ་མང་པོ་བྱས་ཡོད་རེད་བ། ཚན་རིག་པ་དེ་ཚོ་ཞིབ་འཇུག་དཔེ་མང་པོ་བྱས་ཡོད། ཡུ་ནི་ཝར་སི་ཊི་ཌ་མ་ཌ་ལ་རེད་བ། ད་གལ་ཆེ་ཤོས་ད་གཅིག་དེ་ད་ག་རེ་ཟེར་ད་གཟུགས་པོ་ན་མཁན་ད་གཅིན་སྙི་ན་ཚ་ན་མཁན་ད་ཁྲག་ཤེད་ན་མཁན་ད་སྙིང་གི་ན་ཚ་ད་ག་རེ་ཟེར་ཧར་ཊི་ཕེ་ལི་ཡར་ད་ཧར་ཊི་ཨ་ཊེག་བྱེད་མཁན་དེ་ཚོ། ལགས་སོ་ལགས་སོ། དེ་ཚོ་ལ་གལ་ཆེན་པོ་དཔེ་ཡོད་རེད་ལབ་དགོས་རེད། ཁ་ནང་ན་ཚ་ག་རེ་ཡོད་ནའི་ང་ཚོ་གཟུགས་པོ་གི་ཁྲག་ནང་འགྲོ་བྱས་དེ་ཚོ་ན་ཚ་གསུམ་ལ་གནོད་ད་འདོད་སྐྱེ་གི་རེད་ལབ་དགོས་རེད། ཨ་ནི་གལ་ཏེ་དེ་ཚོ་ན་ཚ་གསུམ་ཡོད་ནའི་ད་ཁྲག་ཁ་ནང་ལ་ན་ཚ་ག་རེ་ཡོད་ན་ཡག་པོ་དྲག་ཐུབ་ན་རེད་བ། དེ་ཚོ་ན་ཚ་གསུམ་ཡག་ག་འགྲོ་ཡ་གི་ད་ཞིབ་འཇུག་མང་པོ་བྱས་ཡོད་རེད། ལགས་སོ་དེ་འབྲེལ་བ་ཤུགས་ཆེན་པོ་བཟོས་ཡོད་རེད། ཨ་ལེ་ལེ་ལགས་སོ་ལགས་སོ། ཨ་ནི་ད་ལྟ་ཅི་ད་རིགས་གཅིག་རྐང་འཛིན་ཡིན་ནའི་རེད། ད་ལྟ་སོ་གི་སྨན་པ་ཡིན་ནའི་རེད། དེ་འདྲའི་མང་པོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཐོན་དགོས་ཡ་དང་ནི་ཐོན་པ་ཡིན་ནའི་སོ་སོ་སྒེར་དང་ཅིག་སྤྱི་ཚོགས་སྤྱི་ཡོངས་ཀྱི་ཐོག་ལ་ཁེ་ཕན་དང་ཟེར་ནས་ལྟ་ཡ་མང་པོ་ཅིག་ཆགས་འགྲོ་གི་ཡོད་རེད། ཕ་མ་ཚོ་གི་སློབ་ཕྲུག་དེ་ཚོ་ལ་ཕྲུ་གུ་ཚོ་ལ་ཅིག་མ་འོངས་པའི་མདུན་ལམ་ཐོག་ལ་བློ་སྟོན་དང་དོ་སྣང་བྱེད་པའི་སྐབས་སུ་ཅིག་ཐུགས་ཁུར་བྱེད་དགོས་ཡ་ག་རེ་འདྲ་པོ་ཞིག་ཡོད་ན། ག་རེ་གསུངས་ཡ་རེད། ཅིག་ཕ་མ་དེ་ཚོ་གིས་ག་རེ་བྱས་ནས་ད་སྤུ་གུ་ཚོ་ལ་ད་ཅིག་བསམ་བློ་བཏང་དགོས་ཡ་འདྲ་པོ་ཅིག་ལམ་སྟོན་བྱེད་དགོས་ཡ་ག་དུས་ནས་འགོ་བཙུགས་ཡ་འདྲ་པོ་ཅིག་བྱེད་དགོས་ཨ་ལེ་ལགས་སོ། ཨ་ནི་ངའི་བསམ་པ་ལ་ག་ཚོད་སྔོན་ལ་ཚ་འགོ་ཚུགས་ཐུབ་ན་ཡག་པོ་རེད་བ། ལགས་སོ་ལགས་སོ། ཚ་ཅིག་གྲ་སྒྲིག་འདྲ་བྱེད་ཐུབ་ཀྱི་རེད་བ། རེད་རེད་རེད། ད་ངས་ད་ཨ་རི་ལ་ཡིན་ན་ད་ང་ཚོ་འདྲ་བོ་ཡིན་ན་ཨ་རི་ལ་ཡིན་ན་ལོ་འཛིན་གྲྭ་9པ་ནས་ཅིག་འགོ་ཚུགས་ན་རོབ་ཅིག་ཧ་གོ་ན་ག་རེ་བྱེད་མཁན་འགྲོ་གི་འདུག་ཅིག་ལས་ཀ་ག་རེ་བྱེད་མཁན་འགྲོ་རོབ་ཅིག་ཧ་གོ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཁ་ཤས་འཛིན་གྲྭ་11ལ་སླེབས་དུས་ད་ག་རེ་ཟེར་ཀོ་ལེཇ་ལ་སྙན་ཞུ་བླུག་ཡ་འགོ་ཚུགས་པ་རེད་བ། དེ་དུས་ནས་ད་ཀོ་ལེཇ་ཚང་མ་གཅིག་པོ་མེད་པ་བྱས་ད་ཀོ་ལེཇ་སོ་སོ་ག་རེ་སྦྱང་མཁན་འགྲོ་ཡོད་དེ་ཀོ་ལེཇ་ག་རེ་ཡག་ག་འདུག་དེ་བསམ་བློ་བཏང་དགོས་རེད་བ། འོ་ཕྱི་ནས་འཛིན་གྲྭ་9པ་10པ་ནས་རོབ་ཅིག་ཧ་གོ་ཐུབ་ན་ཨ་ནི་ཆུ་འཛིན་གྲྭ་11་12ད་ཅིག་བེད་ཅིག་ལམ་དངོས་གནས་ཧ་གོ་ཐུབ་ན་ཡག་པོ་ཡོད་བསམ་གྱི་འདུག་ལགས་སོ་ལགས་སོ། ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཅིག་ཨ་མི་རི་ཀ་གི་རྒྱལ་ས་མངའ་ཁུལ་ནང་ལོགས་ལ་ཁྱེད་ཀྱིས་ད་ལྟ་ཅིག་སོ་གི་སྨན་ཁང་འདི་བཙུགས་བསྡད་ཡོད་རེད། གོ་ཐོས་ལ་ཅིག་བོད་པ་མང་པོ་ཅིག་ཁྱེད་ཀྱི་སོ་སྨན་ཁང་བསྟེན་ག་ཡོང་པ་དང་ནི་ཁྱེད་ཀྱིས་ཅིག་དམིགས་བསལ་གྱི་ཐུགས་ཁུར་གནང་ནས་དཔེ་ཡག་པོ་ཡོང་གི་འདུག་ཟེར་ནས་དེ་འདྲའི་མང་པོ་ཞིག་འདུག་ཡང་ཁྱེད་ཀྱིས་ཅིག་མ་འོངས་པ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་ཤུགས་ཆེ་ཙམ་སྒྲུབ་ཐུབ་ཡ་གི་དེ་འདྲའི་གི་ཡང་ཅིག་དགོངས་གཞི་འདྲ་པོ་ཡོད་ན་མེད་ན། ལགས་ཐུགས་རྗེ་ཆེ། ལགས་ང་ཚོ་བོད་པ་ཚོ་མང་པོ་ཡོང་ཅིག་ང་དགའ་པོ་དཔེ་བྱུང་སོང་ར། བོད་པ་ཚོ་དེ་ང་ཚོ་ཌི་སི་ཨེ་རི་ཡ་དེ་ངས་དེ་ཚོ་ཕན་ཐོགས་ནས་ཡག་པོ་དཔེ་ཅིག་སེམས་པ་སྐྱིད་པོ་འདྲ་པོ་དཔེ་འདུག་ར། ལགས་སོ་ལགས་སོ། ད་ད་ལྟ་འཆི་བ་བར་དུ་མུ་མཐུད་ནས་ཅིག་བྱེད་ཡ་གི་རེ་བ་ཡོད། དྲང་པོ་བྱེད་ཡག་པོ་ལས་ཀ་ཡག་པོ་བྱེད་ཡ་གི་ད་རེ་བ་འདྲ་ཅིག་ཡོད་ར། ཨ་ནི་གཞན་དག་ད་མ་འོངས་པ་ད་སྤུ་གུ་ལོ་ཆུང་ཆུང་དེ་ཚོ་གལ་ཏེ་སོ་ཨེམ་ཆི་བྱེད་མཁན་འགྲོ་གི་འདུག་ཡང་ན་སྨན་པ་བྱེད་མཁན་འགྲོ་གི་འདུག་ན་ཁྱེད་ཚོས་གལ་ཏེ་ཁོང་ཚོ་ངའི་སྨན་ཁང་ལ་ཡོང་བྱས་ཡང་ལས་ཀ་དངོས་གནས་ག་འདྲ་འདུག་ལྟ་མཁན་འགྲོ་གི་འདུག་ན་ཅིག་ཡིན་ན་ཁོང་ཚོ་ཕེབས་ཐུབ་ན་ང་ཚོ་ང་གྲ་སྒྲིག་ཡིན་སྟོན་ཡ་ལ་རེད་བ། རེད་རེད་རེད། ཨ་ནི་གལ་ཏེ་བོད་པ་ཚོ་ད་ནད་པ་གཞན་དག་ལས་རེད། བོད་པ་དེ་ཚོ་དམིགས་བསལ་གལ་ཏེ་ཛ་དྲག་འདྲ་གལ་བྱུང་ཅིག་མཚན་ནག་འོག་ལ་ཡོང་དགོས་བྱུང་ན་གཟའ་སྤེན་པ་ཉི་མ་འདྲ་ཡིན་ན་རེད་བ། ཛ་དྲག་འདྲ་ག་དུས་ཡོད་ནས་ཡོང་ཧ་གོ་གི་མ་རེད་བ། ང་ཚོ་ སོ་དེ་ག་རེ་ཟ་ཡོང་ཆོག་ཆོག་འདྲ་བོ་ཞིག་ཡིན་ལགས། ལགས་སོ། ཨ་ནི་མངའ་སྡེ་གཞན་པ་ནས་ཕེབས་པ་ཡིན་ནའི་ཁྱེད་ཕེབས་བསུ་ཞུ་གི་ཡིན། ལགས། ལགས་སོ་ལགས་སོ། ཨ་ནི་ད་ལྟ་མཐའ་སྡོམ་དེ་ཁྱེད་ཀྱིས་ག་རེ་ཟེར་དགོས་རེད་ཅེས། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཁྱེད་བུད་མེད་ཅིག་རེད་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཅིག་ཆེད་ལས་ཀྱི་སློབ་སྦྱོང་གཟེངས་སུ་ཐོན་པའི་གི་དེ་འདྲའི་གི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་ཅིག་བོད་མི་སྤྱི་བཏང་གི་ཅིག་སོ་སོ་གི་སྤོབས་པ་ཡིན་ན་རེད། ཨ་ནི་ལ་རྒྱ་ཡིན་ན་རེད། བོད་མི་ཅིག་ཡིན་པའི་གི་ཐོག་ནས་ངོ་བོ་ཅིག་མཚོན་ཡ་གི་ཅིག་དེ་འདྲ་ཅིག་ཡོང་གི་འདུག་བསམ་ས་གི་སྤོབས་པ་འདྲ་པོ་ཅིག་ཡོང་གི་ཡོད་ན་མཐའ་མའི་དེ་ཅིག་གསུང་རོགས་ཞུ། ལགས་ཏན་ཏན་ཡོང་གི་འདུག་སྤོབས་པ་ག་དུས་ཡོང་གི་འདུག་ལབ་ན་ད་ཨིན་ཇི་དེ་ཚོ་ནད་པ་དེ་ཚོ་སླེབས་དུས་རོ། ང་ཚོ་ད་ཨོ་ཕིས་གི་ད་ལོ་གོ་འདྲ་པོ་ཅིག་ཡོད་རོ། ད་དེ་ཏིས་མ་འདྲ་འདྲ་པོ་ཅིག་ཡོད་རེད། བོད་པ་གི་ང་ཚོ་དཔའ་རྟགས་དེ་བཞག་ཡོད་རོ། ཨ་ནི་ཁོང་ཚོ་སྐད་ཆ་དྲིས་ཀྱི་འདུག་འདི་ག་རེ་རེད། ཏིས་མ་འདྲ་འདྲ་པོ། སུ་ཨེམ་ཆི་སྨན་ཁང་གཞན་དག་ལ་མཐོང་མ་མྱོང་འདྲ་ཡོད་རོ། ང་དེ་འོ་དེ་ང་ཚོ་བོད་པ་གི་དེ་ཅིག་རེད་ཟེར་འགྲེལ་བཤད་འདྲ་ཞིག་རྒྱག་ཡ་ཞིག་འདུག་དེ་དུས་སྤོབས་པ་འདྲ་ཏིས་ཐོན་དུས་དེ་དུས་ཐོན་གྱི་འདུག་ལགས། ལགས་སོ་ལགས་སོ། ད་ལྟ་ཁྱེད་ཀྱི་སོ་སྨན་ཁང་དེ་གི་མིང་ལ་ད་ལྟ་Domini Family Dentistry ཟེར་གྱི་ཡོད་རེད་བ། ལགས། ལགས་སོ་ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་ཆེ། དེ་རིང་ང་ཚོའི་ད་ལྟ་ཅིག་དཔྱད་གླེང་གི་ལེ་ཚན་ནང་ད་ལྟ་ཅིག་ཨེམ་ཆི་ལྷ་མཛེས་ལགས་ཕེབས་ནས་ཅིག་སོ་གི་ཆེད་ལས་སྐོར་ལ་ནི་ཉམས་མྱོང་ཐོག་ནས་ང་ཚོ་ལ་བཀའ་མོལ་གནང་རོགས་བྱས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་རྡོ་རྗེ་ལགས། གོ་སྐབས་གནང་ནས་ཐུགས་རྗེ་གནང་། ལགས་སོ།